ལྷག་དཀར་བཟང་། བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་བོད་སྐད་གསར་འགྱུར་གྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ད་རིང་ནི་བོད་རྒྱལ་ལོ་2151་རབ་གནས་ཤིང་འབྲུག་ལོའི་བོད་ཟླ་3་པ་ནག་པ་ཟླ་བའི་ཚེས་པ་30་གནམ་གང་དང་། ཕྱི་ལོ་2024་ལོའི་ཟླ་བ་5་པའི་ཚེས་8་རེས་གཟའ་ལྷག་པ་རེད། རེས་གཟའ་ལྷག་པའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་རྒྱ་གར་གྱི་སྲིད་བློན་ཟུར་པ་སྐུ་ཞབས་དམ་པ་ནར་སི་མ་རའོ་མཆོག་གིས་རྗེས་དྲན་གཟེངས་རྟགས་འབུལ་ལམ་ཞུས་པའི་སྐོར་དང། དཔལ་ལྡན་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་མཆོག་བྷ་རད་ཏི་བད་ས་ཡོག་མན་ཞེས་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པ་དབུ་བརྙེས་ཏེ་ལོ་ངོ་25་འཁོར་བའི་དུས་དྲན་སྲུང་བརྩིའི་མཛད་སྒོར་ཕེབས་ཞུགས་གནང་བ། སྐྱབས་རྗེ་གཟིགས་རྒྱབ་རིན་པོ་ཆེ་མཆོག་གིས་ཉི་ཧོང་གྲོས་ཚོགས་འཐུས་མི་རྣམས་ལ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་གི་གནད་དོན་སྐོར་ལ་ཞུ་གཏུག་གནང་བ། སྐབས་17་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་བརྒྱད་པའི་ཚོགས་བརྡ་གསལ་བསྒྲགས་སྤེལ་བའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་རྒྱས་པ་མུ་མཐུད་ནས་གཟིགས་རོགས་གནང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་རྒྱ་གར་གྱི་སྲིད་བློན་ཟུར་པ་སྐུ་ཞབས་དམ་པ་པ་མུ་ལ་པར་ཏི་ཝེང་ཀ་ཏ་ནར་སི་མ་རའོ་མཆོག་གིས་རྗེས་དྲན་གཟེངས་རྟགས་PV Narasimha Rao Memorial Award ཞེས་པ་འབུལ་ལམ་ཞུས་ཡོད་པ་རེད། དེ་ཡང་ད་རིང་ཕྱི་ཚེས་8་རེས་གཟའ་མིག་དམར་ཉིན་རྒྱ་གར་གྱི་སྲིད་བློན་ཟུར་པ་སྐུ་ཞབས་དམ་པ་PV Narasimha Rao མཆོག་གི་ཚ་བོ་གཙོས་པའི་སྲིད་བློན་དམ་པ་དེ་ཉིད་ཀྱི་དྲན་རྟེན་ཐེབས་རྩའི་ཚོགས་མི་ཁག་ཅིག་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་ཆེད་ཕེབས་ཀྱིས་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་PV Narasimha Rao མཆོག་གི་རྗེས་དྲན་གཟེངས་རྟགས་ཤིག་འབུལ་ལམ་ཞུས་ཡོད་པ་རེད། གཟེངས་རྟགས་འདི་རེད། འདི་རྒྱལ་བ་རིན་པོ་ཆེ་ལ་ཕུལ་བ་ཡིན་ཟེར་རེད། ཁོ་རང་ཚོ་ཚོགས་པ་ནས། སྔོན་མ་སྲིད་བློན་ཁོ་རང་རེད། PV Narasimha Rao། One, two, three. One, two. གཞི་རྩའི་PV Narasimha Rao དམ་པ་མཆོག་ནི་དེ་སྔ་ཕྱི་ལོ་1991་ནས་1996་བར་རྒྱ་གར་གྱི་སྲིད་བློན་ཐེངས་དགུ་པ་དེ་ཡིན་པ་རེད་འདུག། གཟའ་འཁོར་འདིའི་རེས་གཟའ་ཟླ་བའི་ཉིན་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་མཆོག་རྒྱལ་ས་ལྡི་ལིར་བྷ་རད་ཏི་བད་ས་ཡོག་མན་ཞེས་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པ་དབུ་བརྙེས་ཏེ་ལོ་ངོ་25་འཁོར་བའི་དུས་དྲན་སྲུང་བརྩི་ཡི་མཇུག་བསྡོམས་མཛད་སྒོར་ཕེབས་ཞུགས་གནང་འདུག། འདུ་འཛོམས་དེའི་ཐོག་ལ་དཔལ་ལྡན་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་མཆོག་དང་བྷ་རད་ཏི་བད་ས་ཡོག་མན་ཞེས་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པ་གསར་འཛུགས་གནང་མཁན་སྐུ་ཞབས་ཨིན་དྲེཤ་ཀུ་མར་ལགས། རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པའི་སྡེ་ཚན་ནང་མའི་ཚོགས་གཙོ་སྐུ་ཞབས་རིན་ཆེན་མཁའ་འགྲོ་ཁེར་མེད་ལགས། བྷ་རད་ཏི་བད་ས་ཡོག་མན་ཚོགས་པའི་སྤྱི་ཁྱབ་དྲུང་ཆེ་སྐུ་ཞབས་པང་ཀཇ་གོ་ཡལ་ལགས། བོད་མི་མང་སྤྱི་འཐུས་ཚོགས་གཞོན་ཟུར་པ་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལགས། རྒྱ་གར་དབུས་ཉེན་རྟོག་ལས་ཁུངས་ཀྱི་འགོ་འཛིན་ལས་འཕར་སྐུ་ཞབས་སར་དཱར་ཨེས་ཨེས་སན་དུ་ལགས། ལྡི་ལི་གཙུག་ལག་སློབ་གཉེར་ཁང་གི་སློབ་དཔོན་ལྕམ་སྐུ་གི་ཏཱ་སིང་ལགས་ཀྱིས་གཙོས་པའི་གནད་ཡོད་དཔོན་རིགས་ཁག་ཅིག་དང་བོད་དོན་རྒྱབ་སྐྱོར་བ་དང་ནང་བཞིན་བོད་མི་སོགས་ཁྱོན་མི་གྲངས་200་ལྷག་འདུ་འཛོམས་གནང་འདུག། མཛད་སྒོའི་ཐོག་ལ་དཔལ་ལྡན་བདེ་སྲུང་བཀའ་བློན་མཆོག་གིས་འཕགས་བོད་གཉིས་ཀྱི་ལོ་རྒྱུས་ཀྱི་འབྲེལ་ལམ་སྐོར་དང་། བོད་མི་ཕལ་ཆེ་བས་རྒྱ་གར་ནས་དར་བའི་ནང་པ་སངས་རྒྱས་པའི་ཆོས་ལུགས་ཉམས་ལེན་བྱེད་ཀྱི་ཡོད་ལ། བོད་ཀྱི་ཡི་གེ་འདི་ཡང་རྒྱ་གར་གྱི་ལེགས་སྦྱར་སྐད་ལས་དཔེ་བླངས་ཡོད་པ་གསུངས་འདུག། ལྷག་པར་དུ་དཔལ་ལྡན་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་མཆོག་གིས་ལོ་རྒྱུས་ཁྲོད་ནས་འཕགས་བོད་གཉིས་ཀྱི་ས་མཚམས་ལས་རྒྱ་དཀར་ནག་གཉིས་ཀྱི་ས་མཚམས་ཀྱི་འབྲེལ་བ་བྱུང་མྱོང་མེད་སྐོར་ནན་བརྗོད་གནང་འདུག་ལ། རྒྱ་གར་གཞུང་མང་གཉིས་ནས་བཙན་བྱོལ་བོད་མིར་མཐུན་འགྱུར་རམ་འདེགས་གནང་མུས་ལ་ཐུགས་རྗེ་ལེགས་འབུལ་ཞུས་པ་དང་འབྲེལ། རྒྱ་གར་གཞུང་ནས་བོད་ཐོག་འཛིན་པའི་སྲིད་བྱུས་ཁ་གསལ་པོ་བཟོ་གནང་ཡོང་བའི་རེ་སྐུལ་ཞུས་འདུག། དུས་དྲན་སྲུང་བརྩིའི་མཛད་སྒོའི་ཐོག་ལ་འཕགས་བོད་འབྲེལ་མཐུད་ལས་ཁུངས་ནས་ཚོགས་བཅར་བ་རྣམས་ལ་བོད་དོན་དང་འབྲེལ་བའི་དཔེ་དེབ་དང་དུས་དེབ་གོ་སྒྲིག་ཡང་གནང་འདུག། བོད་མིའི་སྒྲིག་འཛུགས་ཀྱི་ཉི་ཧོང་སྐུ་ཚབ་དོན་གཅོད་ལས་ཁུངས་ནས་རྒྱལ་ས་ཀྲོག་ཀྱོར་རྟེན་གཞི་བྱས་པའི་ཉི་ཧོང་གྲོས་ཚོགས་འོག་མའི་ཚོགས་ཁང་དུ་ཉི་ཧོང་གྲོས་ཚོགས་འཐུས་མི་རྣམས་ལ་བོད་ནང་གི་འགྲོ་བ་མིའི་ཐོབ་ཐང་རྡོག་རོལ་དང་ཆོས་དད་རང་དབང་ལ་དྲག་གནོན་སྐོར་གྱི་བོད་དོན་ངོ་སྤྲོད་ཀྱི་ཟབ་སྦྱོང་ཚོགས་འདུ་ཞིག་གོ་སྒྲིག་གནང་འདུག། འདུ་འཛོམས་འདིའི་ཐོག་ལ་བོད་དོན་རྒྱབ་སྐྱོར་བ་དང་གསར་འགོད་པ་ཁག་ཅིག་ཚོགས་ཞུགས་གནང་འདུག། ཟབ་སྦྱོང་ཚོགས་འདུ་འདི་བཞིན་ཉི་ཧོང་གི་རང་དབང་མང་གཙོ་ཚོགས་པའི་ཚོགས་མི་སྐུ་ཞབས་ཨི་ཤི་བ་ཤི་རིན་ཏཱ་རོ་ལགས་ཀྱིས་གཙོ་སྐྱོང་གནང་ཞིང་། གྲོས་ཚོགས་འཐུས་མི་རྣམས་ལ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་གི་གནད་དོན་སྐོར་ལ་ངོ་སྤྲོད་དང་། རིན་པོ་ཆེ་མཆོག་གར་སོང་ཆ་མེད་དུ་གྱུར་ནས་ལོ་ངོ་30་ལྷག་འགྲོ་གི་ཡོད་པ་གསུངས་འདུག། སྐབས་དེར་ཉི་ཧོང་སྐུ་ཚབ་དོན་གཅོད་འབུམ་རམས་པ་ཨརྱ་ཚེ་དབང་རྒྱལ་པོ་ལགས་ཀྱིས། རྒྱ་ནག་གཞུང་གི་དབང་སྒྱུར་འོག་བོད་ནང་གི་གནས་སྟངས་ཇེ་ཞན་ཇེ་སྡུག་ཏུ་འགྲོ་བཞིན་པའི་སྐོར་དང་། རྒྱ་ནག་གཞུང་ནས་གཏན་འཇགས་སློབ་གྲྭའི་བརྒྱུད་བོད་མི་རིགས་ཀྱི་ངོ་བོ་དང་རིག་གཞུང་རྩ་མེད་གཏོང་ཐབས་བྱེད་བཞིན། བོད་ཀྱི་བླ་སྤྲུལ་རྣམ་པའི་ཡང་སྲིད་ངོས་འཛིན་གནང་ཕྱོགས་ཐེ་བའི་ཆོས་ཕྱོགས་ཀྱི་བྱེད་སྒོ་ཁག་ལ་ཐེ་བྱུས་དང་ཐེ་གཏོགས་བྱེད་བཞིན་ཡོད་པ་གསུངས་འདུག། མཛད་སྒོ་འདིའི་ཐོག་ལ་ལྷན་ཞུགས་ཡོད་པའི་བྱེས་ཀྱི་གདན་ས་བཀྲ་ཤིས་ལྷུན་པོའི་མཁན་པོ་སྐྱབས་རྗེ་གཟིགས་རྒྱབ་རིན་པོ་ཆེ་མཆོག་གིས། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ངོས་འཛིན་མཛད་པའི་པཎ་ཆེན་ཆུང་སྲིད་རིན་པོ་ཆེ་མཆོག་རྒྱ་ནག་གཞུང་གིས་གར་སོང་ཆ་མེད་དུ་བཏང་བའི་སྐོར་དང་། རྒྱ་ནག་གཞུང་ནས་མུ་མཐུད་བོད་ཀྱི་ཆོས་ཕྱོགས་ཀྱི་བྱེད་སྒོར་དམ་དྲག་དང་ཐེ་གཏོགས་བྱེད་བཞིན་ཡོད་པ་གསལ་སྟོན་གནང་སྟེ། ཉི་ཧོང་གྲོས་ཚོགས་འཐུས་མི་རྣམས་ལ་དོན་ཚན་གསུམ་གྱི་ཐོག་ཞུ་གཏུག་གནང་འདུག། དེ་ཡང་ཉི་ཧོང་གྲོས་ཚོགས་འཐུས་མི་རྣམས་ནས་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11་པ་མཆོག་གང་མྱུར་གློད་གྲོལ་ཡོང་སླད། རྒྱ་ནག་གཞུང་ལ་གནོན་ཤུགས་སྤྲོད་དགོས་པའི་ཞུ་གཏུག་དང་། ཉི་ཧོང་གྲོས་ཚོགས་ནས་རྒྱ་ནག་གཞུང་གིས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་རྡོག་རོལ་དང་བོད་ཀྱི་བླ་སྤྲུལ་རྣམ་པའི་ཡང་སྲིད་ངོས་འཛིན་གནང་ཕྱོགས་ལ་ཐེ་བྱུས་བྱེད་བཞིན་པར་སྐྱོན་བརྗོད་ཀྱི་གྲོས་ཆོད་གཏན་འབེབས་གནང་སྐྱོང་ཡོང་བ། ད་ག་ནང་བཞིན་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དབུ་མའི་ལམ་གཞིར་བཞག་གྲོས་མོལ་ལམ་ནས་བོད་རྒྱའི་དཀའ་རྙོག་སེལ་རྒྱུའི་ཐུགས་དགོངས་ལ་རྒྱབ་སྐྱོར་ཡོང་བ་ཞུ་སྐུལ་གནང་འདུག། གཞན་ཡང་ཉི་ཧོང་གྲོས་ཚོགས་འཐུས་མི་ཡིས་རྒྱ་ནག་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་བབ་ལ་རྟོག་ཞིབ་གནང་མཁན་ཚོགས་ཆུང་གི་ཚོགས་གཙོ་སྐུ་ཞབས་ཧྥུ་རི་ཡ་ཀེ་ཇི་ལགས་ཀྱིས་བོད་མིའི་ཆོས་དད་རང་དབང་ལ་རྒྱབ་སྐྱོར་གནང་རྒྱུའི་ཞལ་བཞེས་དང་སྦྲགས། གྲོས་ཚོགས་འཐུས་མི་རྣམས་ལ་རྒྱ་ནག་གཞུང་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཡང་སྲིད་ངོས་འཛིན་གནང་སྐོར་ཐེ་བྱུས་བྱེད་མི་ཉན་པའི་བསྒྲགས་གཏམ་ཞིག་སྤེལ་ཡོད་པ་གསུངས་འདུག། དེ་བཞིན་ཉི་ཧོང་གྲོས་ཚོགས་འཐུས་མི་ཡིས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་ཤི་མོ་མུ་ར་ཧ་ཀུ་པན་ལགས་དང་། ཚོགས་པའི་སྤྱི་ཁྱབ་དྲུང་ཆེ་སྐུ་ཞབས་ཨི་ཤི་ཀ་ཝ་ཨ་ཀི་མི་ས་ལགས་རྣམ་གཉིས་ནས་བོད་དོན་རྒྱབ་སྐྱོར་གྱི་གསུང་བཤད་ཡང་གནང་འདུག། སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་བརྒྱད་པའི་ཚོགས་རྟགས་གསལ་བསྒྲགས་སྤེལ་ཡོད་པ་རེད། དེ་ཡང་སྤྱི་འཐུས་ཚོགས་དྲུང་ལས་ཁུངས་ནས་སྤྱི་ཟླ་5པའི་ཚེས་6ཉིན་གྱི་ཚོགས་རྟགས་གསལ་བསྒྲགས་སྤེལ་བའི་ནང་། སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་བརྒྱད་པ་འདི་བཞིན་སྤྱི་ཟླ་9པའི་ཚེས་11ནས་19བར་ལས་ཉིན་གྲངས་བརྒྱད་ཀྱི་རིང་བཞུགས་སྒར་རྡ་ས་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་ཁང་དུ་བསྐྱངས་གཏན་འཁེལ་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་དྲ་ཚིགས་བོད་ཚེག་ཨེ་ཤི་ཡ་དང་tibet.net གཉིས་ཀྱི་ཐོག་ལ་གཟིགས་རྒྱུ་མ་བསྙེལ་བ་གནང་རོགས་གནང་།